རྣམ་དཔྱོད་ཆུད་ཟོས་སུ་མི་གཏོང་བའི་དམ་བཅའ་བྱས་པ། སྐབས་ཤིག་ལ་གཏེར་སྟོན་བསོད་རྒྱལ་ཞེས་པའི་བླ་མ་ཞིག་ཟི་ལིང་དུ་ཕེབས་ཀྱི་ཡོད་པར་བརྟེན། ཨ་མས་གྲོང་མི་རྣམས་དང་ལྷན་དུ་དགེ་འདུན་ཆོས་འཕེལ་ཁྲིད་དེ་བླ་མར་མཇལ་བར་ཕྱིན་པ་རེད། མ་བུ་གཉིས་མཇལ་བ་ཤིན་ཏུ་མང་པོས་ཟིན་དུ་ཡོད་པའི་སྐབས། བླ་མས་ཁྲི་ཐོག་ནས་ཕྱག་མཛུབ་ཀྱིས་བརྡ་བཏང་ཞིང་། མ་གིའི་ཕྲུ་གུ་དེ་གང་ནས་རེད། ཕྲུ་གུ་མ་བུ་གཉིས་ཡར་ཁྲིད་ཤོག་ཅེས་དགེ་འདུན་ཆོས་འཕེལ་མ་བུ་གཉིས་ཐད་ཀར་བླ་མའི་སྐུ་མདུན་དུ་ཡོང་བཅུག་པ་རེད། སྐབས་དེར་མང་ཚོགས་མང་པོ་ཞིག་གིས་ཁོང་མ་བུ་གཉིས་ལ་བླ་མས་འདི་ལྟར་དམིགས་བསལ་གནང་བ་ཅི་ཞིག་ཡིན་ནམ་ཟེར་བ་དང་། རྒྱུས་ཡོད་ཚོས་ཕྲུ་གུ་འདི་ཆུང་དུས་ནས་གཞན་དང་མ་འདྲ་བ་ཞིག་ཡོད། བླ་མའི་མཁྱེན་པ་ལ་ཐོགས་པ་མེད་པ་ཞིག་རེད། བྱིས་པ་འདི་སྐྱེས་བུ་དམ་པ་ཞིག་གི་སྤྲུལ་སྐུ་ཡིན་སྲིད་པ་རེད་ཅེས་མང་ཚོགས་ཁྲོད་ལབ་གླེང་སྣ་ཚོགས་བྱེད་ཀྱི་ཡོད། དགེ་འདུན་ཆོས་འཕེལ་མ་བུ་གཉིས་བླ་མའི་སྐུ་དྲུང་དུ་བཅར་བའི་སྐབས། བླ་མས་དགེ་འདུན་ཆོས་འཕེལ་གྱི་ལག་པ་ཆུང་ཆུང་གཉིས་ཕུར་ཕུར་མཛད་ཅིང་། ཁྱེད་ཀྱིས་ཡི་གེ་སྦྱོང་གི་ཨེ་ཡོད། ངེས་པར་དུ་ཡི་གེ་སྦྱོང་དགོས་ཞེས་གསུངས་པ་ན། དགེ་འདུན་ཆོས་འཕེལ་གྱིས་ལོ་ཆུང་ཡང་འཇིགས་ཞུམ་མེད་པར། ཨ་ཕ་བཞུགས་པའི་སྐབས་ཆུང་དུས་ནས་ཨ་ཕའི་དྲུང་ནས་ཡི་གེ་བསླབས་པ་ཡིན། དེང་སང་ང་ཚོའི་གྲོང་ནང་གི་སྔགས་པ་ཚོའི་ས་ནས་སྙན་ངག་སློབ་སྦྱོང་བྱེད་ཀྱི་ཡོད་ཅེས་ཞུས་པ་ན། དགེ་འདུན་ཆོས་འཕེལ་གྱི་རྣམ་དཔྱོད་དང་སྤོབས་པ། སྒྲ་དག་ས་གསུམ་འཛིན་པའི་སྐད་ངག་བཅས་ཀྱིས་བླ་མའི་ཐུགས་ཡོངས་སུ་འཕྲོག་སྟེ་ཤིན་ཏུ་ཐུགས་མཉེས་པའི་ངང་ནས། བྱིས་པ་འདི་འདྲ་དཀོན་པོ་རེད། ཁྱོད་ཀྱིས་སློབ་སྦྱོང་བྱེད་ཀྱི་ཡོད་པ་ཤིན་ཏུ་བཟང་། མ་འོངས་པར་མུ་མཐུད་སློབ་སྦྱོང་ལ་འབད་བརྩོན་བྱོས། ངས་མཐུན་འགྱུར་དང་རོགས་རམ་དགོས་པ་གང་ཞིག་ཡོད་ཀྱང་ཁྱེད་མ་བུ་གཉིས་ཀྱིས་འཛེམ་ཟོན་མེད་པར་ང་ལ་ཤོག་ཅེས་མ་བུ་གཉིས་ལ་ཀ་ར་ཀོ་རེ་སོགས་མང་པོ་ཞིག་སྦྱིན་གནང་མཛད་པ་རེད། ཡང་ཐེངས་ཤིག་དགེ་འདུན་ཆོས་འཕེལ་ཨ་མས་ཁྲིད་དེ། མདོ་རིན་པོ་ཆེ་ཞེས་པའི་བླ་མ་ཞིག་ཡོད་པ་དེ་ལ་མཇལ་ཁ་ཕྱིན་པ་ན། ཁོང་གི་མདུན་དུ་མཇལ་བ་ཤིན་ཏུ་མང་ཡང་། དགེ་འདུན་ཆོས་འཕེལ་མ་བུ་གཉིས་མདུན་དུ་སླེབས་པའི་སྐབས། རིན་པོ་ཆེས་མཇལ་བའི་མཚམས་བཅད་དེ། དགེ་འདུན་ཆོས་འཕེལ་ལ་ཤིན་ཏུ་རྒྱུས་ཡོད་ལྟ་བུའི་ཚུལ་གྱིས། ཨ་ཙི་ཁྱོད་འདི་ན་ཡོད་དམ་ཞེས་སྤྱན་ཆབ་ལྡང་བཞིན། དགེ་འདུན་ཆོས་འཕེལ་གྱི་ལག་པ་གཉིས་ཁོང་གི་དབུ་ལ་གཏུགས། མདོ་རིན་པོ་ཆེའི་ཕྱག་ཏུ་བ་སོའི་ཕྲེང་བ་ཞིག་ཡོད་པ་དགེ་འདུན་ཆོས་འཕེལ་ལ་གནང་ཞིང་། ཁྱེད་མཁྱེན་བརྩེ་ཡེ་ཤེས་རྡོ་རྗེའི་སྤྲུལ་སྐུ་ཡིན་པས། ཁྱེད་ཀྱིས་སྐུ་གོང་མའི་མཛད་པ་སྐྱོང་དགོས། ང་ཚོས་ཁྱེད་ལ་རེ་ལྟོས་ཆེན་པོ་ཞུ་གི་ཡོད་ཅེས་གསུངས་པ་ན། དགེ་འདུན་ཆོས་འཕེལ་གྱིས། ང་བླ་མ་ཞིག་གི་བཤད་ཁྲིད་ཡིན་ཡང་རུང་ཆོག་ལ་མིན་ཡང་ཆོག་གང་ལྟར་ངས་ང་རང་གི་རྣམ་དཔྱོད་འདི་ཆུད་ཟོས་སུ་མ་སོང་བ་ཞིག་བྱེད་དགོས་བསམ་ཡོད་ཅེས་བཤད་པ་ལས། རང་ཉིད་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཟེར་བའི་སྤྲུལ་སྐུ་ཡིན་པ་ངོས་བཞེས་མ་གནང་བ་རེད། འོན་ཀྱང་། ཕྱིས་སུ་དགེ་འདུན་ཆོས་འཕེལ་ལ་རྡོ་གྲགས་སྤྲུལ་སྐུ་ཞེས་ཡོངས་གྲགས་ཀྱི་མཚན་འབོད་ཞུ་སྲོལ་བྱུང་ཡོད། གང་ལྟར་ཡང་དགེ་འདུན་ཆོས་འཕེལ་གྱིས་སློབ་སྦྱོང་ཐོག་བློ་རྩེ་གཅིག་སྒྲིལ་བྱས་ཏེ་འབད་བརྩོན་ལྷོད་མེད་མཛད་ཀྱི་ཡོད་པར་བརྟེན། སྐུ་ན་གཞོན་དུས་ནས་གདུལ་བྱ་སྐམ་པོ་ཞིག་ཤིན་ཏུ་སྙན་གྲགས་ཆེན་པོ་གྱུར་བ་རེད།